ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ནང་ལ་ལྷོད་ལྷོད་བྱས་བསྡད་ཡ་ར། ག་ཅི་ལབ་ན། པཱ་ལགས་དང་ཅོ་ཅོ་གཉིས་ཏ་རིག་15ལ་ནི་རྡོ་རྗེ་གདན་འགྲོ་ཡ་ར། དེ་འདྲ་སོང་ཙང་། དེ་རིང་ཏ་རིག་12ར་ནི་ཉི་མ་གཉིས་གསུམ་ཙམ་མ་གཏོགས་མི་འདུག་དེ་འདྲ་སོང་ཙང་ནང་ལ་སྐྱིད་པོ་བྱས་ནས་བསྡད་ཡ་ར། ལྷོད་ལྷོད་བྱས་ནས་ཡ་ཁ་ལག་ཞིམ་པོ་ཟ་མཉམ་དུ་ཡ་སི་པེན་ཌི་ཊའིམ་བྱས་ཡ་ར། ཨ་ནི་དེ་ལ་ཚེ་རིང་ཁོ་རང་གིས་ཁ་ལག་བཟོས་འདུག་ལེ། ཨ་ནི་ད། ཁ་ལག་ག་རེ་བཟོས་ཡོད་དེ་རིང་། ཁ་ལག་ཅི་ཀེན། དེ་ཅི་ཀེན་ཀ་རི་བཟོ་དགོས་ནི་ཡོད་རེད་ལེ་ཁོ་རང་། ནི་ད་ཁ་ལག་ཏོག་ཙམ་ལེཊ་ཆགས་སོང་ར། ག་རེ་ཟེར་ན་ང་ད་གིན་སྐྱོན་པར་ལ་ཅི་ཀེན་ཉོ་བ་འགྲོ་ཡིན། ཅི་ཀེན་ཉོ་བ་འགྲོ་ཡིན། ཨ་ནི་ཏོག་ཙམ་འགོར་སོང་། ནི་ཡར་ཡོང་དུས་སུ་ཊོ་མ་ཊོ་ཅིག་ཉོ་ལ་ཡིན། ཊོ་མ་ཊོ་དེ་མ་ཉོས་ན་ཡང་འདི་ལ་ཊོ་མ་ཊོ་གོང་ཆེན་པོ་འདུག་ནི་ཡག་པོ་ཞེ་དྲག་རག་གི་མི་འདུག་རེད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 ། ཨ་ནི་འབྲས་ནི་བཙོ་ཞིང་། རེད་རེད། ད་པཱ་ལགས་དང་ཅོ་ཅོ་གཉིས་ད་ཏ་རིག་15ལ་ནི་འགྲོ་རོགས་ར། ད་ཉི་མ་གཅིག་གཉིས་མ་གཏོགས་མི་འདུག་ཨ་ནི་མིས་བྱེད་ས་རེད། ཨ་ནི་པཱ་ལགས་ཁོ་གཉིས་ད་ཏ་རིག་15འགྲོ་འགྲོ་དུས་སུ་ནི་ད་ཡང་ནང་སྟོང་པ་འདྲ་བོ་ཆགས་ཡ་རེད། ཟླ་བ་གཅིག་ཟེར་ཡོང་། ཟླ་བ་གཅིག་ནང་སྟོང་པ་ཆགས་ཡ་ར། ཟླ་བ། རེད་རེད་རེད། ལོ་གསར་མ་གསར་བར་དུ་ཡར་སླེབས་མེད་ཡ། ལོ་གསར་མ་གསར་བར་དུ་ཡར་སླེབས་མ་ར། ཡང་ཟླ་བ་གཅིག་ནང་སྟོང་པ་ཆགས་དེ་རེད། དེ་ན་ཡང་ད་ནི་ཡང་གོམས་འགྲོ་ད། ནི་ཁོ་གཉིས་མིན་ན་ག་ཅི་ཡ་འགྲོ་ར་ཟེར་ན། མིན་ན་ཆུ་འདྲ་བྱེད་ནི་དེ་དེ་ར་ཆུ་བྱེད་དེ་དེ་དེ་གནས་སྐོར། ནི་ཨེ་ན་དེ་ག་རེ་ག་རེ་ཟེར་ན་གནམ་གཤིས་གྲང་མོ་ལ་རེད་དེ་ལ། རེད་རེད་རེད། གནམ་གཤིས་གྲང་མོ་མི་འདུག་ག་སོ་རྒན་གོག་ཟེར་ནི་དེ་ཏོག་ཙམ་མ་ས་ས་གནམ་གཤིས་གྲང་འགྲོ་དེ་ག་སོ་ཡང་ས་ཁ་དམའ་ས་ལ་མར་འགྲོ། གནས་སྐོར་འགྲོ། རྡོ་རྗེ་གདན་སྐོར་ར་འགྲོ་ཨ་འགྲོ། དེ་འདྲ་བྱེད་དེ་དེ་ནས་པཱ་ལགས་ལྟ་ངན་ནི་སེམས་ཁྲལ་དགོས་མ་རེད། ཅོ་ཅོ་འགྲོ་རེད་ར། རེད་རེད་རེད་རེད། ཡིན་ན་ཡང་དེ་ནས་ཡང་གལ་སྲིད་ན་བྱས་ན་ཡང་ཅོ་ཅོ་ལ་དཀའ་ངལ་འཕྲད་ཀྱི་ར། དེ་བྱས་ནས་དེ་ནས་མ་ན་ཁོ་ནས་མ་རོ་མ་ན་གཅིག་པོ་དེ་རེད་ནི་མི་ན་ན་རེད་མ་རེད་ད། ག་ཅི་ན་ན་འདི་གཉིས་ཁ་སང་ཅེག་ཨབ་དེ་ཚོ་ཏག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 ་བྱས་ཚར་ར། འདི་ག་ལ་སྨན་དེ་ཚོ་ཟླ་བ་གསུམ་ཅིག་ཚང་མ་ཉོས་ཚར་ཨོལ་རེ་ཌི་ཡ། རེད་རེད་རེད། ཚང་མ་གྲ་སྒྲིག་བྱས་ཚར། འདི་ག་ལ་པཱ་ལགས་པའི་ཐང་པོ་དཔེ་འདུག་ར། འདུག་འདུག་ཨ་ནི་དེའི་སེམས་ཁྲལ་ཉུང་བ་འདུག་ཡ་ད་ལོ་ཡ། འདི་རེད། འདི་ད་ཁོ་རང་གི་ཅི་ཀེན་ཀ་རི་འདི་ལ་ཞིམ་མདོག་ཁ་པོ་བཟོས་ཤག་ཡག་པོ་བཟོས་ཤག་གོ། རེད་རེད་རེད། འདི། ཨ་ནི་སང་ཉིན་གནངས་ཉིན་གཞེས་ཉིན་པཱ་ལགས་འགྲོ་འགྲོ་ར། སང་ཉིན་གནངས་ཉིན་མ་ང་གི་ཡང་པཱ་ལགས་ལ་ག་རེ་སྤྲད་ཡ་ཡིན་ཟེར་ན། ད་ནང་གི་གཉེར་པ་ང་རེད། རེད་རེད། ནང་གི་གཉེར་པ་ཁོ་རང་རེད། ཨ་ནི་པཱ་ལགས་ཀྱི་ཡང་འཐེན་ཐུག་དགོང་དག་འཐེན་ཐུག་ཅིག་སྤྲད་དགོས་བསམ་སྟེ། རེད་རེད་རེད། ཤ་ལ་འཐེན་ཐུག་ཅིག་རེད་རེད་རེད། ནི་ཤ་མང་པོ་སྤྲད་ན་ཡང་ཅོ་ཅོ་ལ་དཀའ་ངལ་འཕྲད་ཀྱི་རེད། རེད་རེད་རེད། དེ་ཡིན་པ་སོང་ཙང་འདི་ནི་འཐེན་ཐུག་ཅིག་སྐེ་ཤ་ཅིག་ཏོག་ཞིམ་པོ་ཅིག་ཡང་ང་ཚོ་ར་ར་རུ་རུ་ཅིག་ཅིག་འཐུང་དེ་ལ། རེད་རེད་རེད། ཨོ་ཁེ། ཡ་ཡ་ཡ། ནི། ནི་ཤ་ནི་འདི་ལ་ཡོད་རེད་པས། ཨོ་ཁེ་ཨོ་ཁེ། ཤ་དེ་ནི་ཞིམ་པོ་རེད་དེ། ཨ་ལས་འདི་ལུག་ཤ་ད། ལུག་ཤ་རེད། འཐེན་ཐུག་ཡ་རེད། མཚམས་མཚམས་ཟ་ཡ་ར། རེད་རེད་རེད། ཨ་ནི་རྡོ་རྗེ། ཁྱོད་རྗེས་སུ་ཡ་ཁྱོད་ལ་དེ་ནས་ལྷམ་གོག་ཅིག་སྦོམ་སོང་། ཨོ། ང་ལྷམ་གོག་བཀྲུ་དགོས་ཡོད་ར། ཨོ་རྣམ་པ་ལྷན་རྒྱས་ཚང་མ། ང་ད་ལྟ་དེ་ལ་ལྷམ་གོག་བཀྲུ་ཡ་ར། ག་ཅི་ལབ་ན་ད་ཅི་དེ་ལ་སྦངས་བཞག་ཡོད་ར། ཨ་ནི་མདང་དགོང་ལྷམ་གོག་ཅིག་བཀྲུས་ཡིན། ཨ་ནི་ད་ལྟ་ཅིག་སྦངས་བཞག་ཡོད། ག་ཅི་ལབ་ན་རྡོ་རྗེ་གདན་འགྲོ་དུས་སྐབས་སུ་པཱ་ལགས་ཁོ་རང་ལ་ལྷམ་གོག་བརྗེ་ལེན་དགོས་ར། དེ་འདྲ་སོང་ཙང་པཱ་ལགས་ཀྱི་ལྷམ་གོག་དྲག་པོ་དྲག་པོ་རེད་ཤག་ར། ཨ་ནི་ངས་མདང་དགོང་ཅིག་བཀྲུས་ཕར་ལ་བཀྲུས་བཞག་ཡོད། ད་ལྟ་དེ་ལ་ཅིག་སྦངས་བཞག་ཡོད་ར། འོན་ཏེ་བཀྲུ་ཡ་ཡིན། བརྗེ་ལེན་ཅིག་དགོས་ར། ཨོ་ཁེ། པཱ་ལགས་ལ་བཀྲུ་ཡ་ཡོད་ར། སྐད་ཆ་དྲིས་ར། ཨ་ཕ། བཀྲུ་ཡ་ཡོད་བཀྲུ་ཡ། དུག་ལོག་བཀྲུ་ཡ་ཡོད་དེ། ཁ་ཤ། འདི་པཱ་ལགས་བཀྲུ་ཡ། ཨོ་ཁེ། འདི་བ་ཚོ་འདི་ཐུག་གོ། ཨོ་ཡ། ཁ་ཤ། བ་ཚོ་ངོ་ཡ་སུ་ཁོ་རུ་ན་ཁོར་བྱེད་མི་ཐུབ། ཡ་ཡ། འདི། འདི་བཀྲུ་ཡ་ཏེས་ད་བཀྲུ་ཡ། བཱའི་བཱའི། པཱ་ལགས་གདོང་པ་བསྟན་མ་ར་ང་བེག་བྱེད་པ། བཱའི་བཱའི། གད་མོ་བཞད་ས་པ། ཡ་ཡ་ད་འདི་བཀྲུ་ཡ་ར། འདི་ལྷམ་གོག་འདི་ལ་སྦངས་བྱས། ལྷམ་གོག་འདི་ལ་སྦངས་བྱས་ར། ད་འདི་བཀྲུ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ག་རེ་ཞུ་ཡ་ཡོད་ལབ་ན། དུས་དང་རྣམ་པ་ཀུན་ཏུ་ཡ། སོ་སོ་གི་པཱ་ལགས་ལ་ཡ། ཞབས་ཕྱི་ཞུ་ན། དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་ར། འདི་བསོད་ནམས་རེད་བསམ་གྱི་འདུག་སོ་སོ་ཞབས་ཕྱི་ཞུ་ཡ་ར་ནི་ཡ། ང་རང་འགྲོ་བས་ན་པཱ་ལགས་ལ་ཞབས་ཕྱི་དུས་དང་རྣམ་པ་ཀུན་ཏུ་ཞུ་གི་ཡོད་ར། ཨ་ནི་དུག་ལོག་བཀྲུ་ཡ་ཡིན་ན་འདྲ། ལྷམ་གོག་བཀྲུ་ཡ་ཡིན་ན་འདྲ། ཚང་མ་བཀྲུ་གི་ཡོད་ར། ཨ་ནི་སོ་སོ་འགྲོ་ཡིན་ན་སུ་ཡིན་ན་ཡ་སོ་སོ་པཱ་ལགས་ཨ་མ་ལགས་ཞུ་གི་རེད་ན་ཞབས་ཕྱི་ཞུ་དགོས་རེད་ཡ། དུག་ལོག་བཀྲུ་མ་ཐུབ་ཡོད་ན་བཀྲུ་རོགས་བྱེད། ལྷམ་གོག་བཀྲུ་མ་ཐུབ་ན་ལྷམ་གོག་བཀྲུ། གོམ་སུ་ལྷམ་གོག་ག་རེ་ན། དགོངས་དག་ཉེས་པ་ག་དེ་ཞིག་ལ་ག་ཅིག་ལབ་ན། ཆུང་ཆུང་སྐབས་ལ་པཱ་ལགས་དང་ཨ་མ་གིས་ཚུར་ག་ཚད་ག་ཚད་གཡོག་རྒྱག་ཡོད་རེད་ལ། དུག་ལོག་བཀྲུས་ཡོད་རེད། བཙོག་པ་ག་ཚད་ག་ཚད་ཕྱིས་ཡོད་རེད་ཡ། འདི་ག་ལ་ད་ག་ཚད་ག་ཚད་དཀའ་ལས་རྒྱག་ཡོད་རེད་ཁོང་ཚོ་ཡ། འདི་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ཡ་རྒན་གོག་ལོ་ཆེན་པོ་ཆགས་དུས་ག་དུས་ནི། སོ་སོ་ལོ་ཡ་གཞོན་པོ་ཆགས་ཡ་ར་ནི། ཕར་རོགས་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ཕར་རོགས་པ་བྱས། དུག་ལོག་བཀྲུ་ཡ་དང་བཀྲུ། ལྷམ་གོག་བཀྲུ་ཡ་དང་བཀྲུ། འོ་འདི་ལ་ཡ་ར། ཨ་ནི་དེ་འདྲས་སོ་སོ་གི་ད་ཕ་མ་གཉིས་ལ་ཞབས་ཕྱི་ཞུ་ཡ་ར་ན་འོ་འདི་ལས་བསོད་ནམས་ཆེ་བ་ཡོད་མ་རེད་ཡ། ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཡ། པཱ་ལགས་ལ་ཞབས་ཕྱི་ཞུ་ཡ་ར། འདི་ངེད་ལ། ང་རང་ཨ་མ་ལ་ཞབས་ཕྱི་མང་པོ་ཞུ་ས་ཡིན་ར། ང་རང་བསོད་ནམས་ཡིན་བསམ་གྱི་འདུག་ར། ཨ་ནི་སྐྱིད་པོ་འདུག་ལྷམ་གོག་བཀྲུ། དུག་ལོག་བཀྲུ། པཱ་ལགས་ཡིན་ལ་ཧ་ཧོ་ཧོ་ཅིག་བསྡད་ར་ནང་ལ། ལས་དེ་རིང་བཀྲུ་བ་ཡིན་ད། ཨ་ནི་བདག་ལ་ར་མགོ། དེ་ཚོ་བྱས་ལ་ངོ་ཚ་དགོས་ཡོད་མ་རེད། སྤམ་ཤོར་དགོས་ཡོད་མ་རེད། ང་ཁ་ཅིག་སྟོན་གྱི་ཡོད་ད་ན། ད་མི་མང་པོ་ཡོད་ར་སོ་སོ། ང་ཚོ་ཞིག་ཡུ་ཊུབ་ལྟ་མཁན་མང་པོ་ཡོད་ར། དེ་འདྲ་སོང་ཙང་སོ་སོ་ཕ་མ་དང་སྤུན་ཀྱག་ཨ་ནི་རོགས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་ག་ལ་ནི་པཱ་ལགས་ཨ་མ་ལགས་རྒན་གོག་ཆགས་ན་ནི་ཞབས་ཕྱི་ཞུ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ལྷམ་གོག་ཡོད་ན་ལྷམ་གོག་བཀྲུ། གཙང་མ་གཙང་མ་སྐྱོན་རོགས་བྱེད་ལབ་ཡ་ར། ཨ་ནི་མཉམ་དུ་སོ་སོ་གི་སྤུན་ཀྱག་དང་ཡོད་ར། ད་ནད་པ་འདྲ་བོ་ཆགས་ན་ནི་སྨན་ཁང་ནང་འགྲོ་གཡོག་རྒྱག་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་འདི་བསམ་གྱི་འདུག་འོ་འདི་ཕྱིན་ནས་དེ་རིང་ལྷམ་གོག་བཀྲུ་ཡ་དེ་ཁྱེད་རྣམ་པ་ཚོ་ལ་བསྟན་ཡོད་ར། རྟག་པར་བཀྲུ་ད་ང་ཡ་དེ་རིང་གཅིག་པོ་ཡ་བི་ཌི་ཡོ་ནང་ལ་མཐོང་བ་གཅིག་པོ་ཡོད། ད་ནམ་རྒྱུན་ག་དུས་ན་ཡང་འདི་བྱེད་ཀྱི་ཡོད་ར་ང་ཡ། པཱ་ལགས་ཀྱིས་ལྷམ་གོག་བཀྲུ་ཡ་ལ་ཡ་ད་དུག་ལོག་བཀྲུ་ཡ་དུག་ལོག་ད་ཝ་ཤིང་མེ་ཤིན་ནང་བཀྲུ་ཤེས་རེད་ཡ། ཨ་ནི་ལྷམ་གོག་དེ་ཚོ་ཡ་ཝ་ཤིང་མེ་ཤིན་ནང་བཀྲུ་ན་ཡག་པོ་མི་འདུག་སོ་སོ་གིས་འདི་རྐང་བཙུགས་ནས་བཀྲུ་ནས་བརྡར་ན་ཡག་པོ་འདུག་གཙང་མ་གཙང་མ་ཆགས་ཡ་ད། འདི་འདྲ་སོང་ཙང་། པཱ་ལགས་ཨ་མ་ལགས་རྒན་གོག་ལོ་ཆེན་པོ་ནང་ལ་བཞུགས་ཡོད་ན་ཞབས་ཕྱི་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་ལོ་ཆུང་ཆུང་ར་སོ་སོ་ཐང་ཐང་ཡོད་ར། ཨ་ནི་བསོད་ནམས་དཔེ་ཡག་པོ་བསགས་ཡ་རེད་ལོ། སོ་སོ་མ་འོངས་པ་ལ་དཔེ་སྐྱིད་པོ་ཆགས་ཡ་རེད། སོ་སོ་གི་པཱ་ལགས་ཨ་མ་ལགས་ལྟ་རྟོག་ཡག་པོ་མ་བྱས་གཡུག་འགྲོ་བཞག་བྱས་སོ་སོ་ཆང་ས་རྒྱབ་ཕར་ལ་ཕྱི་རྒྱལ་སྡེ་བ་ལ་འགྲོ་སྐྱིད་པོ་ཞིག་བསྡད་བཞག་ན། མ་འོངས་པ་ལ་ཁྱོད་རང་ཚོ་ཡང་སྤུ་གུ་གིས་ཁྱོད་རང་ཚོ་ལ་འདི་ག་རང་བྱེད་ཀྱི་རེད་ཡ། ཨ་ནི་སོ་སོ་ལ་ལྟ་མཁན་རག་ཡོད་མ་རེད་ཡ། སོ་སོ་རྒན་གོག་ཆགས་དུས་ག་དུས་ཡ་སྤུ་གུ་དེ་ཚོ་བས་ཡ་འདི་འདྲ་རང་ལས་རྒྱུ་འབྲས་ལས་དེ་འདྲའི་སྐོར་ར་རྒྱག་ལི་ར་དེ་འདྲ་སོང་ཙང་། ད་ལྟ་དེ་ཁྱེད་རྣམ་པ་ཚོ་ཚང་མ་ལ་གཞོན་སྐྱེས་དང་ད་ཡོད་ར་མང་པོ་དེ་ཚོ་ལ་བསླབ་བྱ་ཡིན་ད་ཡིན་ར། ཨ་ནི་དཀྲུག་རེད་དེ། ད་ཁྱེད་རྣམ་པ་ཚོ་ལ་ཡང་གསང་སྤྱོད་བཀྲུ་ཁང་འདི་ཏིས་ཚོགས་འགྲོ་མཐོང་གི་ར། ཨ་ནི་དགོངས་འགལ་མེད་པ་ཞུ་ལ་ཡ་ར། གཙང་མ་ཞེ་དྲག་ཡོད་མ་རེད། ད་ཡང་གསང་སྤྱོད་བཀྲུ་ཁང་འདི་ཝ་ཤིང་མེ་ཤིན་གྱི་དུག་ལོག་བཀྲུ་ར། འདི་ཅི་ནག་པོ་དེ་ལེའོ། དེ་ད་ལྟ་དུག་ལོག་བཀྲུ་དེ་ཡོད་ར་རེད། ནག་པོ་ལེ་གི་ར། དྲག་པ་དེ་མ་ལེའོ། ཨོ་ཁེ། འདི་ཅི་བཀྲུ་ས་ས། ད་འདི་ནང་ལ་ཡང་ལྷམ་གོག་བཀྲུ་དཔེ་ལས་སླ་བོ་རེད་ད། སོ་རབ་ཏིས་ཅི་བླུགས་ར། འདི་ཆུ། འདི་ཞིག་ད་ར་རེད་ཡ། ཨ་ནི་དེ་རིང་རེས་གཟའ་ལྷག་པ་ལ་ཚང་མ་ལ་ནི་གཟའ་སྐར་བཟང་། ཨ་ནི་ཚང་མ་སོ་སོ་ནང་མི་མཉམ་དུ་སྤྲོ་བོ་བྱས་ནས་བཞུགས་རོགས་བྱེད། ཨ་ནི་ཁྱེད་རྣམ་པ་ཀུན་གྱིས་སོ་སོ་གི་པཱ་ལགས་ཨ་མ་ལགས་སོ་སོ་ལོ་རྒན་པ་རེ་ཡོད་ར། ཞབས་ཕྱི་ཞུ་ཡ་དྲན་པ་མ་བརྗེད་རོགས་བྱེད་ལ་ཡ་ར། ནམ་ཡང་ནམ་ཡང་དྲན་པ་བརྗེད་ཡ་མ་རེད། ཞབས་ཕྱི་ཞུ་དགོས་ད། ཞབས་ཕྱི་ག་ཚོད་ཞུ་ཐུབ་ན་དེ་ཡོང་སོ་སོ་བསོད་ནམས་བསགས་ཡ་རེད་ར། ཨ་ནི་ཕ་མ་ཡིན་ན་དཔེ་དགའ་གི་ར། ང་སྤུ་གུ་ཆེན་པོ་ཆགས་ར་ང་ལ་གཡོག་རྒྱག་གི་འདུག་ང་ལ་བྱམས་པོ་བྱེད་ཀྱི་འདུག་བསམ་གྱི་ར། ཨ་ནི་ཁོ་རང་ཚོ་དཔེ་སྐྱིད་པོ་བྱུང་གི་ར། སེམས་ནང་ལ་དཔེ་སྐྱིད་པོ། སེམས་ནང་ལ་དཔེ་ཚོར་བ་སྐྱིད་པོ་ཞིག་སླེབས་ཀྱི་རེད་ཡ་ཁོ་རང་ཚོ། ཨ་ནི་སྐྱིད་པོ་བྱས་ནས་སེམས་པ་སྐྱིད་པོ་བྱས་ནས་བསྡད་ཀྱི་ར། ན་ཚ་ཡིན་ན་དཔེ་ཉུང་འགྲོ་གི་རེད། སེམས་ཁྲལ་ཅང་ཡོང་མ་ར། པཱ་ལགས་ཨ་མ་ལགས་ཁ་མ་ཉན། པཱ་ལགས་ལ་གཡོག་མ་རྒྱག་ཨེ་ལོ་བྱེད་དེ་ན་ཁོ་རང་ཚོ་དང་པ་ནས་ལོ་ཆེན་པོ་ག་ལ་འདི་ག་ལ་ནས་སེམས་པ་འདི་སྐྱིད་པོ་མེད་པ་ཆགས། ཨ་ནི་ན་ཚ་མང་རུ་ཆགས། ཨ་ནི་དཔེ་ཞེད་སྣང་ཚ་པོ་ཆགས་ཡོད་ད། འདི་འདྲ་སོང་ཙང་ཕ་མ་ལ་གཡོག་རྒྱག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་འདྲ་རེད་དེ། ལྷམ་གོག་བཀྲུ་སྟངས་འདི་འདྲ་རེད། གལ་སྲིད་ཁྱེད་རྣམ་པ་ཚོ་ལ་ལྷམ་གོག་བཀྲུ་དགོས་ན་ང་ལ་ཁ་པར་བཏང་ནས་ངས་བཀྲུ་གི་རེད། གླ་ཆ་ལེན་གྱི་ད་ཡང་ཕྱི་ལོགས་ནས་ལ། ཕི་རི་བཀྲུ་མ་རག་ར། ལས་ཀ་བྱེད་དགོས་ལས་ཀ་གླ་ཆ་ལེན་དགོས་ར། སོ་སོ་པཱ་ལགས་ཨ་མ་ལགས་ཞབས་ཕྱི་ཞུ་ཡ་ད་དེ་ཞབས་ཕྱི་མ་རག་འོ། ཡང་ད་རྒན་གསོ་ཁང་དང་རྒན་གོག་དང་དེ་ཚོ་འགྲོ་ལ་ནི་ཝོ་ལན་ཊི་ཡར་འགྲོ་དགོས་ན་ནི་ང་ཚོ་རོགས་པ་བྱ་ཐུབ་ད་ཡང་དེ་དུས་པེ་ཤ་འགྲོ་སྐྱབས་དང་ཅར་ཇི་བྱེད་མ་རེད། མི་ལོ་ཆུང་ཆུང་གིས་ང་ཚོར་སྤྲོད་རོགས་བྱེད་ལབ་ན་ཅར་ཇི་བྱེད་ད། སྤྲོད་སྤྲོད་ད་ཡང་ཐེབས་ཐེབས་ད་ང་ཚོ། ཨོ་དེ་འདྲ་རེད། གོ་གཙང་མ་གཙང་མ་བྱས། ཨ་ཕ་ཚོ་ལྷམ་གོ་ལྷམ་གོ་གཉིས་གྱོན་དགོས་རེད་ཡ། གཅིག་ཚོ་ཆ་ན་གཅིག་ཡང་བརྗེ་ལེན་དགོས་ར། དེ་འདྲ་སོང་ཙང་། ཁ་རང་མདང་དགོང་ད་གཅིག་བཀྲུས་ཡོད་ར། ད་སྐམ་སོང་ཡོད། ད་འདི་བཀྲུས་ལྷམ་གོ་གཉིས་ཆགས་སོང་ནི། ང་ཚོ་འགྲོ་ཡ་དེ་འདྲ་བྱེད་དགོས་ར། དེ་འདྲ་སོང་ཙང་ལྷམ་གོ་གཉིས་གཙང་མ་གཙང་མ་བཀྲུས་ཤོག་ད་འགྲོ་ཡ། འདི་ད་ཨུམ་སུ་རེད། འདི་ཝ་ཤིང་མ་ཤིན་ནང་བླུགས་ཤག་འདི་རེད་དེ། ད་ཨུམ་སུ། འདི་ཁོང་ཚར་ཡོད། འདི་རྗེས་ལ་ཨུམ་སུ་འདི་ཝ་ཤིང་མ་ཤིན་ནང་བླུགས་འགྲོ་ཡ་གཅིག་པོ་རེད་དེ། འདི་གྲུབ་དེ། དེ། ཚར་རེད། དུས་ཚོད་འདི་སྟོན་གལ་མ་སོ་སོ་ནང་མི་ཅིག་འདུག་ཡ། དུས་ཚོད་དེ་འདི་གལ་ཆེན་པོ། ཡར་འཁྱམ་མར་འཁྱམ་འགྲོ་ནས་རོགས་ཆོས་ཡོད། སོ་སོ་པཱ་ལགས་ཨ་མ་ལགས་ནང་ལ་བཞུགས་ཡོད་ན་ཡ། ག་དུས་ན་གཡོག་རྒྱག་རོགས་བྱེད། ཨ་ནི་འདི་བྱེད་དུས་ཡ་དུས་ཚོད་སྟོན་ཡ་དཔེ་གལ་ཆེན་པོ་རེད་ཡ། ཨ་ནི་ཁོ་རང་ཚོ་ཡ་ལས་ཀ་བྱེད་མ་ཐུབ་ན་ལས་ཀ་བྱེད་རོགས་བྱེད། གཙང་མ་བཟོ་མ་ཐུབ་ན་གཙང་མ་བཟོ་རོགས་བྱེད་སོ་སོ་ཡ། ཨ་ནི། འོ་འདི་ར་ར་ཡ་ར་དེ་རིང་བརྙན་ཐུང་འདི་ནི། ཁྱེད་རྣམ་པ་ཚོ་འདི་ཟེར་ཡ་བརྙན་ཐུང་འདི། ཨ་ལོ་ད། གསང་སྤྱོད་ནང་ཁྲོམ་ནང་བཟོ་ར་སོང་། གཙང་མ་མི་འགྱུར་རོ་ཚོ་རེད་ད་ང་དགོངས་ཀྱི་མེད་པ་ཞུ། སྐད་གཙང་མ་ཁུག་དོན་ལ་ད་སྐད་གཙང་མ་ཁུག་མེད་ཧ་མ་སོང་། ཨོ་ཁེ། ད་འདི་ཆུ་ཆུ་བཏང་ཡ་གཅིག་པོ་རེད། ཚར་རེད། ཆུ་ཆུ་བཏང་ཡ་ར་ཨོ་ཡེ་ཆུ་ཆུ་ཆུ་དེ་འདྲ་བཏང་འོང་དེ། ཨོ་ཁེ། འདི་ཧང་གོ་ཡེ་ཟིན་པོ་རེད། འདི་ཡང་ཧང་སོང་གི། ཕྲུ་གུ་ཡག་པོ་འདི་ཚོ་ཡག་ག་འདི་ནང་བཞིན་ལས་ཀ་བྱེད་ཀྱི་རེད་ཡ། མང་པོ་ཡོད་རེད་དེ་ཕྲུ་གུ་རེད། ང་རང་ཡག་པོ་ལས་མེད་ད་ཡ། མི་མང་པོ་ཡོད་རེད་ཡ། པཱ་ལགས་ཨ་མ་ལགས་ཡོད་རེད། ཡག་པོ་དཔེ་འདི་ཡོད་རེད་ཡ། ནས་མི་ཚོ་སྐྱོན་མ་རེད། ཕྲུ་གུ་མང་པོ་ཡོད་རེད་ཡ། ལས་ཀ་བྱེད་དེ་ཡ། པཱ་ལགས་ཨ་མ་ལགས་ཞབས་ཕྱི་ཞུ་ནས། འདི་ཚང་མ་ལ་ཧེ་ས་ཡོད་ར། སུ་ལུག་ཡོད། ང་རང་ཡག་པོ་ཡོད་ལ་ཡིན་པ་ད་ཡ། ཁྱེད་རྣམ་པ་ཚོ་ལ་མོ་ཊི་ཝེ་ཊི་སླེབས་ཡོད་བསམ་ནས་ཡང་བྱེད་ཀྱི་ཡོད་ར། འདི་ལ་རྣམ་པ་ཚོ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ད་ཡིན་ན་དེ་སྐྱོན་ཡིན་ལ་ཁྱེད་རྣམ་པ་ཚོ། འདི་ཚོ་བྱས་ཏེ་དཔེ་གལ་ཆེན་པོ་རེད་ལ་ཡ། སྤང་ཆོག་པ་རེད་མ་ད། འདི་ཝ་ཤིང་མ་ཤིན་ནང་དུ་ཡོད། དཔེ་འདི་ཁ་མ་ཚ་ན། ཨོ་ཁེ། འདི་ཝ་ཤིང་མ་ཤིན་ནང་དུ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་འདི་ཧང་གོ་བཀྲུས་ཚར་ཡིན་ར། འདི་ཕྱི་ལོགས་གང་ག་འདྲ་ཡིན། ཡ་ཡ་དེ་ཏིང་ཏིང་བྱེད་གོ། དེ་འདི་ངེད་ལ་མདང་དགོང་ད་ང་ཧང་གོ་འདི་བཀྲུས་ཡིན་པ། དེ་འདི་བཀྲུས་ཡིན་ར། དེ་རིང་འདི་བཀྲུས་ཡིན་པ། དེ་དེ་ལ་སྐམ་དགོས། མདང་དགོང་འདི་བཀྲུས་ཡིན་པ། འདི་ཧང་གོ་དཔེ་ཡང་པོ་ཡོད་རེད་ཡ། འདི་ཡག་པོ་འདུག་འདུག་བ། དེ་འདི་ཡང་པོ་རེད། ཧང་གོ་ཡག་པོ་དེ་ཡག་པོ། ཨ་ནི་འདི་སྐམ་ཡ་རེད། འདི་ཡག་པོ་དེ་ཡང་པོ་ཡོད་ད། འདི་ཡང་པོ་ཡོད་རེད། འདི་ཊེ་ཀིང་བྱས་ཊའིབ་འགྲོ་ཡ། ཨོ། འདི་ལ་སྐམ་ཆོག་འདི་ཉི་མ་ཤར་ད། འདི་སྐོ། འབྱོར་སོང་། ཚེ་རིང་། འདི་ལ། འདི་ལ། ཨོ་ཁེ། ད་རག་པ་རེད། འདི་ཉི་མ་ཤར་ད་འདི་ལ་སྐམ་ཆོག་པཱ་ལགས་ཀྱིས་དུག་ལོག་འདི་ཚོ་བཀྲུས་ཤག་དེ་ཀོ་འདི་ཚོ་མདང་དགོང་ཝ་ཤིང་མ་ཤིན་ནང་ལ་ཡ། ཧང་གོ་འདི་ཡང་ལག་པ་བཀྲུ་དགོས་ད། འདི་ཏིས་དཀའ་ལས། དཀའ་ལས་ད་ཁྱད་མི་འདུག་ཡ་ཡ་ནི། དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་འོ་ར། ལ་གི། ཅིག་དེ་ཧང་གོ་པཱ་ལགས་ཀྱི་ཧང་གོ་དཀྲུག་ཡོད་དཀྲུག་ཡོད་ལ་ནི་ཡང་། འདི་ཡུལ་ཤེས་ཀྱི་འགྲོ་མ་རེད་ད་ཡང་། རེད་རེད་རེད་རེད། མ་རེད་སྟོན་གྱི་ཡོད་ར། ང་རང་སོ་སོ་པཱ་ལགས་ཡིན་དང་སུ་ལ་ཡིན་ན་ཞབས་ཕྱི་ཞུ་ཡ་གལ་ཆེན་པོ་རེད། ནི་ཧམ་གོ་འགྲོ་བྱས་ན་བཀྲུ་བཞག་དགོས་རེད་ཡ། རེད་རེད། བཙོག་ལྟ་བྱེད་ཡ་བྱས་ཡ་མ་རེད་ད། བཀྲུ་སྦྱང་བྱེད་དགོས་ར་བཀྲུ་སྐམ། གྱོན་ཆོག་ཆོག་བྱས་ནས་བཞག་དགོས་རེད་ཡ། གྱོན་ཆོག་ཆོག་ཡ། མྱང་ལ་སྤྲད་བྱ། རེད་རེད། སོ་སོ་ལ་ཡིན་ན་དྲིན་ལན་སོན་འགྲོ་རེད། ནི་མི་དཔེ་བཟང་པོ་རེད་རེད་རེད། འདི་ག་ལ་འཇུ་འགྲོ་དང་ཚང་མ་དགའ་ར། ཨོམ་སོ་གསར་པ་གཙང་མ་གཙང་མ་བཀྲུས་ར་ནི། ཡ་གྱོན་ལ་ཡ་བྱ། ཨེ་དགའ་གི་ར། ཨོ་འདི་རེད། བས་ནི། ཚང་མ་སྐྱིད་པོ་བསྡད་ར་དེ་འདྲ་རེད། ཡ་ཡ་བའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་ར། ཚེ་རིང་། ལཱ་སི་ཊི་ལ་གཅིག་ལ་ད། ནི་ནེག་སི་ཊི་བི་ལོག་ལ་མཇལ་འོང་། ནི་དེ་རིང་ལྷག་དཀར་ར་ལྷག་དཀར། དེ་རིང་ལྷག་དཀར་རེད་ཅིག་ཅིག་དེ་ལ་གོ་ཤེས་ཡོད་ཀྱི་རེད། ནི་ཚང་མ་མཉམ་ཞུགས་གནང་རོགས་གནང་ལེ། ལགས་སོ་བའི་བའི། རྗེས་སུ་མཇལ་འོང་བའི་བའི། ཡག་པོ་བྱས་ནས། རྗེས་སུ་མཇལ་འོང་བའི་བའི།